བོད་ཀྱི་བརྙན་འཕྲིན་གྱི་ཉེ་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་5་དང་། ཕྱི་ཟླ་དང་པོའི་ཚེས་11་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་དུ། བཙན་བྱོལ་བོད་མི་དབྱར་ཚོང་རྒྱག་མཁན་ཚོའི་ཆེད་དུ་ཧིན་སྒོར་འབུམ་2་རེ་རོགས་སྐྱོར་འགོ་འཛུགས་གསལ་བསྒྲགས་གནང་བའི་སྐོར་དང་། མི་འབོར་ཞིབ་བཤེར་འགེངས་ཤོག་ནས་ཕྱི་སྡོད་བོད་མི་ཞེས་པའི་ཚིག་བརྗོད་ཕྱིར་འཐེན་གནང་བའི་སྐོར། དེ་བཞིན་བདུན་ཕྲག་འདིའི་ནང་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་དབྱར་ཚོང་རོགས་སྐྱོར་ལས་གཞི་དང་པོ་འགོ་འཛུགས་གནང་རྒྱུའི་གསར་འགོད་གསལ་བསྒྲགས་སྤེལ་གནང་སོང་། དེ་ཡང་དེ་རིང་རེས་གཟའ་པ་སངས་ཉིན་བཀའ་ཤག་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་མཆོག་དང་དྲུང་ཆེ་རྣམ་པ། དེ་བཞིན་སྤྱི་ཁྱབ་འཆར་འགོད་པ་དང་ལས་གཞིའི་འབྲེལ་ཡོད་ཆེད་ལས་པ་སོགས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། ད་ལན་རྒྱ་གར་ནང་བཙན་བྱོལ་བོད་མི་དབྱར་ཚོང་རྒྱག་མཁན་ས་གནས་ཁག་13་ནང་ཡོད་པའི་བོད་མི་གྲངས་600་ཙམ་ལ་ཧིན་སྒོར་འབུམ་2་རེ་བྱས་ནས་ཁྱོན་བསྡོམས་སྒོར་ས་ཡ་120་རིང་མིན་སྤྱི་ཟླ་2་པ་ནས་ས་གནས་འགོ་འཛིན་སོ་སོ་བརྒྱུད་རོགས་སྐྱོར་ལས་གཞི་དེ་ལག་བསྟར་གནང་གཏན་འཁེལ་འདུག་དེ་སྔ་བོད་མིའི་སྒྲིག་འཛུགས་ནས་དགུན་ཚོང་དང་ཚོང་ཙག་ཙིག་རྒྱག་མཁན་སོགས་ལ་རོགས་སྐྱོར་ལས་གཞི་འདི་ལག་བསྟར་གནང་ནས་འདས་པའི་ལོ་2་ནང་ཚུད་ཚགས་ཚུད་གང་ལེགས་བྱུང་ནས། ད་ལན་ཐེངས་དང་པོར་དབྱར་ཚོང་རྒྱག་མཁན་ཚོའི་ཆེད་དུ་ལས་གཞི་གསར་པ་འགོ་འཛུགས་གནང་བ་ཞིག་ཡིན་པ་རེད། འཚོ་རྟེན་རོགས་སྐྱོར་ལས་གཞི་དེ་ལག་བསྟར་གནང་དགོས་པའི་རྒྱུ་མཚན་དང་མ་འོངས་རེ་བ་ཇི་ཡིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ལྟར་གསུངས་གནང་སོང་། ང་ཚོའི་དབྱར་ཚོང་བུ་གཡར་ལས་གཞི་འདི་གིས་ཚོང་པ་600་ལ་འབུམ་2་2་བྱས་པ། ཨ་ནི་ད་ས་ཡ་120་ཟེར་ནས་རེད། ཀོ་རོར་རྒྱ་སྒོར་མོ་ཀོ་རོར་12་བྱས། སྐྱེད་ཀ་འདི་ཨ་ནི་སུད་ཚོང་བུ་གཡར་ལས་གཞི་ནང་བཞིན་བྱས་བྱས་ཨ་ནི་བརྒྱ་ཆ་3་རང་བྱས་བྱས་འགྲོ་བསྡད་དགོས་རེད། ད་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། བོད་པ་ཅིག་ཡིན་ཚར་བའི་གཞུག་ལ་དངུལ་ཁང་ནས་ཨ་ནི་བུ་ལོན་ལེན་པའི་སྐབས་ལ་སྐྱེད་ཀ་ག་དུས་ཡིན་ནའི་ཡང་ད་ཉུང་མཐའ་ལ་བརྒྱ་ཆ་8། 10། 12། 18་བྱས། ཨ་ནི་འགའ་ཤས་ཀྱིས་ད་ཟླ་བ་རེ་ལ་བརྒྱ་ཆ་2་2་བྱས་བྱས་ཨ་ནི་ལོ་གཅིག་ལ་བརྒྱ་ཆ་24། འདི་འདྲས་ལེན་བྱེད་འགྲོ་བསྡད་ཡོད་རེད། འདི་ཚོ་ང་ཚོ་བོད་མི་སྒྲིག་འཛུགས་ནས་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་བརྒྱ་ཆ་3་ལེན་པ་ཡིན་པ་ཡིན་ན་ད་དངོས་གནས་རང་ཨ་ནི་འབུམ་2་ལ་ཁོ་རང་ཚོ་གི་ད་ཟླ་བ་དབྱར་ཁ་རིང་ལ་ཚོང་རྒྱབ་ཡོང་དུས་སྒང་ལ་སྟོང་ཕྲག་6་ལ་ཚུར་སློག་དགོས་ཀྱི་ཡོད་མ་རེད། དེ་ཡོང་དུས་སྒང་ད་འབུམ་2་ལ་ནི་ཁེ་བཟང་ང་ཚོས་ཉུང་མཐའ་ལ་འབུམ་2་བྱུང་ན་བཞི་དྲུག་བརྒྱད་བྱུང་བ་ཡིན་ན་སོ་སོ་སྒེར་ལ་དཀའ་ངལ་དང་ཉེན་ཁ་ཟེར་དགོས་རེད་པ། ད་མེད་པའི་ཐོག་ནས་གཞུང་གི་དངུལ་བེད་སྤྱོད་བཏང་བྱས་ཚོང་རྒྱབ་བྱས་ཨ་ནི་ཁེ་བཟང་རག་པ་འདི་གི་ད་རེ་བ་ལ་ད་སོ་སོ་གི་སྤུ་གུ་ཚོ་ལ་ཤེས་ཡོན་སློབ་གྲྭ་ཆེད་དུ་མཐུན་རྐྱེན་སྦྱར་ཡ་རེད། ཡང་འཕྲོད་བསྟེན་ཆེད་དུ་ཡིན་ནའི་རེད། ཡང་སོ་སོ་ཕ་མ་དགུང་ལོ་བགྲེས་པ་དེ་འདྲ་ཡོད་ན་ཕ་མ་ལ་ཡང་དྲིན་ལན་གསོ་ཡ་ཡིན་ནའི་རེད། འདི་གས་ལ་ཐུགས་ཕན་གསོས་ཀྱི་རེད་ཞེས་བྱས་ང་ཚོ་ལས་གཞི་སྤེལ་བཞག་པ་ཅིག་རེད། རྒྱ་ཆེ་ས་ནས་ཞུས་པ་ཡིན་ན་ང་ཚོ་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན་གཞི་རྩའི་ད་2020་ལོ་ལ་ཕྱི་རྒྱལ་འགྲོ་མཁན་དང་ཨ་ནི་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གཉིས་གྲངས་ཀ་གཅིག་པ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་དེ། རྒྱ་གར་ལ་བཞུགས་འདོད་ཡོད་ན། འཚོ་བ་སྐྱེལ་འདོད་ཡོད་ན། ཚོང་རྒྱབ་འདོད་ཡོད་ན་འདི་གས་ལ་མཐུན་རྐྱེན་སྦྱར་དཔེ་གལ་ཆེན་པོ་ཞིག་རེད་ཤག་གཞིས་ཆགས་སྲ་བརྟན་ཡོང་བ་ལ་མི་དགོས་རེད། མི་ཡོད་པ་ལ་ནི་ཡང་ཚོང་རྒྱག་ཡིན་ནའི་ག་རེ་ཡིན་ནའི་ཡང་རྒྱབ་ཐུབ་ཡག་གི་ནུས་པ་འདི་དགོས་རེད། འདི་ཐུབ་པ་ལ་ནི་མ་རྩ་ཅིག་དགོས་དགོས་རེད་བྱས་བྱས་ནི་ང་ཚོ་ད་ལས་བུ་གཡར་ལས་གཞི་སྤྱི་ཡོངས་ཀྱི་དམིགས་ཡུལ་གཙོ་བོ་ད་ག་རང་རེད། ཨ་ནི་ད་ལས་དབྱར་ཚོང་གི་དམིགས་ཡུལ་གཙོ་བོ་འདི་ད་རྒྱ་གར་བཞུགས་མཁན་ཚོ་ལ་མཐུན་རྐྱེན་སྦྱར་ཡག་འདི་འབད་བརྩོན་བྱས་བྱས་ད་ལས་ང་ཚོས་སྒྲུབ་བཞག་པ་ཅིག་རེད། དེ་དང་ཆབས་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་རྒྱ་གར་དངུལ་ཁང་ཆེན་མོ་Reserve Bank of India་ནས་ལག་འཁྱེར་ཐོབ་ཡོད་པ་དང་། ལག་འཁྱེར་དེ་ཡང་འདས་པའི་ལོ་2་བསྟུད་མར་དགུན་ཚོང་རྒྱབ་མཁན་ཚོར་འཚོ་རྟེན་རོགས་སྐྱོར་ལས་གཞི་ཚགས་ཚུད་གང་ལེགས་བྱུང་ཡོད་པ་ལྟར། བཀའ་ཤག་གི་དམིགས་བསལ་སྲིད་བྱུས་ལམ་སྟོན་འོག་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་འབད་འབུངས་གནང་བའི་འབྲས་བུར། ཉེ་དུས་ཕྱི་ལོ་2018་ཟླ་བ་12་པའི་ཚེས་13་ཉིན་གོང་ཞུས་གལ་ཆེའི་ལག་འཁྱེར་དེ་བསྩལ་ཐུབ་བྱུང་བ་ཞིག་རེད་འདུག་མ་འོངས་པར་བསྟི་གནས་ཁང་འདི་བཞིན་ཚད་ལྡན་དངུལ་ཁང་ཞིག་ཏུ་འགྱུར་རྒྱུའི་དམིགས་ཚད་འཛིན་བཞིན་ཡོད་པ་རེད། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལ་དམིགས་པའི་ལས་གཞིའི་གནས་སྟངས་ཁག་ངོ་སྤྲོད་གནང་བ་དང་སྦྲགས། ད་བར་དངུལ་ཕྱིར་སློག་གནང་རྒྱུ་དེ་དག་གང་ལེགས་བྱུང་བར་བརྟེན། ཐེངས་འདིར་ལས་གཞི་གསར་པ་ཞིག་འགོ་འཛུགས་གནང་ཐུབ་པ་ཞིག་བྱུང་ཡོད་སྐོར་གསུངས་ཤིང་། ལས་གཞི་འདིས་བོད་མིའི་ནུས་སྟོབས་ཡར་རྒྱས་ལ་ཕན་ཐོགས་བྱུང་ཡོད་པ་གསུངས་གནང་སོང་། ང་ཚོ་འཚོ་རྟེན་རོགས་སྐྱོར་ལས་གཞི་འདི་གི་ད་སྐབས་གཉིས་པ་འདི་ནང་ལོགས་ནས་དཔེར་ན་སུད་ཚོང་ཡིན་ནའི་འདྲ། ཚོང་ཙག་ཙིག་ཡིན་ནའི་འདྲ། རྟ་དྲེལ་ཡིན་ནའི་འདྲ། ཁ་ལོ་བ་བྱས་ཏེ་གླ་འཁོར་གཡར་མཁན་དེ་ན་ལྟ་མ་ན་55%སྐྱེས་པ་ཕོ་བྱས་45%བུད་མེད་ཆགས་བསྡད་ཤག་དེ་འདྲ་བུད་མེད་ལ་ང་ཚོས་ད་བུད་མེད་ནུས་སྟོབས་ཆེ་དེ་གོ་ར། ད་བུད་མེད་ལ་དེ་ཡག་པོ་དཔེ་བྱུང་ཤག་དཔེར་ན་ཆ་བཞག་ན་ཨ་ནི་ད་ཚོང་ཙག་ཙིག་རྒྱག་མཁན་ཧ་ལམ་90%བུད་མེད་རེད་ཤག་དེ་འདྲ་གླ་འཁོར་གཉིས་ཙམ་མ་གཏོགས་གཞན་ཚང་མ་སྐྱེས་པ་རེད་ཤག་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་55%དེ་སྐྱེས་པ་ཁྱོ་ག་བྱས་45%བུད་མེད་ཆགས་བསྡད་ཤག་དེ་སྔ་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་དང་པོ་དང་གཉིས་པ་དེ་ཕྱི་ལོ་1998དང་2008བཅས་ལོ་10རེའི་མཚམས་སུ་ཐེངས་རེ་གནང་ཡོད་པ་ལྟར། ཉེ་དུས་ཕྱི་ལོ་2018ལོར་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་གསུམ་པ་དེ་གནང་ཡོད་པ་རེད། མི་འབོར་ཞིབ་བཤེར་ཐེངས་གསུམ་པ་དེའི་ནང་ཕྱི་རྒྱལ་ཁག་ལ་གནས་སྡོད་བྱེད་མཁན་བོད་མིའི་མི་འབོར་ཞིབ་བཤེར་གནང་བའི་ཆེད་དུ་འགེངས་ཤོག་ཐོག་ལ་ཕྱི་སྡོད་བོད་མིའི་མི་འབོར་ཞིབ་བཤེར་ཞེས་བཀོད་ཡོད་པ་དང་། ཕྱི་སྡོད་མི་འབོར་ཞེས་པའི་ཚིག་བརྗོད་ལ་མང་ཚོགས་ཁྲོད་ཚོར་བ་རྣོ་པོ་ཞིག་དང་བསམ་ཚུལ་ཤུགས་ཆེ་ཞིག་བྱུང་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ད་ཆ་ཚིག་བརྗོད་དེ་ཕྱིར་འཐེན་གནང་ནས། སྤྱི་ཡོངས་ལྟར་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཞེས་པར་བསྒྱུར་བཅོས་གནང་ཡོད་སྐོར་གསལ་བཤད་གནང་བ་དང་སྦྲགས། བོད་མི་བྱེ་བྲག་པ་རེ་རེའི་ལོ་རྒྱུས་དང་གྲངས་ཐོ་དང་བཅས་པ་དེང་དུས་དང་མཐུན་པའི་སྒོ་ནས་སྲུང་སྐྱོབ་གནང་རྒྱུ་ཡིན་པས། དེ་དོན་ཚང་མས་ངེས་པར་དུ་མཉམ་ཞུགས་གནང་རོགས་ཅེས་འབོད་སྐུལ་ཡང་གནང་ཡོད་པ་རེད། གྲངས་ཀ་འདི་གྲངས་མཛོད་ཡག་པོ་བྱས་ན་བཞག་བཞག་ཡོད། གྲངས་ཀ་འདི་གི་སྲུང་སྐྱོབ་འདི་ཡང་ད་དེང་དུས་དང་མཐུན་པ་ཞུ་བཟོས་ཡོད། དེ་ག་ནང་ལ་ཡང་སྲུང་སྐྱོབ་ནང་ལ་ཡང་བོད་མི་སྒྲིག་འཛུགས་ལ་ཡང་སྒྲིག་གཞི་ཅིག་བཟོས་བྱས། གྲངས་ཀ་འདི་ཆ་ཚང་འདི་མི་གཅིག་མི་ཤི་ལྟ་ཆོག་གི་ཡོད་མ་རེད། ས་གནས་ཀྱི་གྲངས་ཀ་འདི་ས་གནས་རང་གིས་ལྟ་ཆོག་གི་ཡོད་རེད། ཨ་ནི་ལྷན་ཁང་གི་གྲངས་ཀ་ལྷན་ཁང་གིས་ལྟ་ཆོག་གི་ཡོད་རེད། དེ་འདྲས་བྱས་བྱས་དྲ་རྒྱ་ནང་ལོགས་ལ་ཡང་སྒྲིག་གཞི་ཁོ་རང་ཅིག་བཟོས་བྱས་ཨ་ནི་སྲུང་སྐྱོབ་ཡག་པོ་ཞེ་དྲག་ཡོད། གནས་ཚུལ་འདི་མཉམ་ཞུགས་གནང་རོགས་གནང་། མུ་མཐུད་གནང་ནས་ཚིག་བརྗོད་དེ་ལ་ཡང་ཞེ་པོ་ཅིག་ལྷན་རྒྱས་ཚོ་གིས་ད་ཅིག་ཚོར་བ་རྣོ་པོ་རེ་བྱུང་བ་ཡིན་ན་འདི་ཚིག་བརྗོད་དེ་ང་ཚོ་འདི་ནས་ད་རེས་མར་ཕྱིར་འཐེན་ཞུ་གི་ཡིན། ཕྱོགས་མཚུངས་ཕྱི་རྒྱལ་བོད་མིའི་མི་འབོར་ཞིབ་བཤེར་གྱི་འགེངས་ཤོག་དེ་དབྱིན་ཡིག་ལས་བོད་ཡིག་ཐོག་མེད་པའི་བསམ་ཚུལ་ཡང་བྱུང་ཡོད་པ་དང་། དེའི་སྐོར་ལ་གསལ་བཤད་འདི་ལྟར་གནང་ཡོད་པ་རེད། ད་ལྟ་ང་གནས་ཚུལ་ཏོག་ཙམ་གོ་ཡ་ལ་འགེངས་ཤོག་འདི་བོད་ཡིག་ནང་ལ་ག་རེ་བྱས་ནས་བཟོས་ཡོད་མ་རེད་ཟེར། འགེངས་ཤོག་བོད་ཡིག་ནང་ལ་བཟོས་ཡོད་རེད། ཅ་ལག་ཚང་མ་བཟོས་རྗེས་ང་ཚོ་མར་བཀྲམ་པའི་སྐབས་ལ་ཡ། ཕ་ནས་ལྷན་རྒྱས་ཕ་ནས་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། འགེངས་ཤོག་འདི་བོད་ཡིག་ནང་བཟོས་པ་ཡིན་ན་ཕ་གིའི་སློབ་སྦྱོང་བྱེད་མཁན་ཕལ་ཆེར་ད་གཞོན་སྐྱེས་རེད། འགེངས་ཤོག་རྒྱག་མཁན་གཞོན་སྐྱེས་ཡིན་དུས་མགོ་ཚོས་ཀྱི་མི་འདུག་ཨ་ནི་འདི་དབྱིན་ཇི་ནང་ལ་ཡིན་གཅིག་མིན་གཅིག་བསྒྱུར་རོགས་བྱས་ཟེར་བྱས་ང་ཚོ་དབྱིན་ཇི་ནང་ལ་ཡ་བསྒྱུར་བ་ཡིན། ཉེ་ལམ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་སླར་ཡང་བདམས་ཐོན་བྱུང་བར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་འདུག་འཚམས་འདྲིའི་ནང་སྐུ་ཉིད་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་ཐེངས་གཉིས་པར་བདམས་ཐོན་བྱུང་བ་དེས། འཛམ་གླིང་ནང་ཞི་བདེ་དང་དྲང་བདེན། འདྲ་མཉམ། རང་དབང་། དེ་བཞིན་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བཅས་ལ་ཡིད་ཆེས་བྱེད་མཁན་མི་མང་རྣམས་ལ་རེ་བའི་འོད་སྣང་སྦྱིན་ཡོད་ཅེས་དང་། འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་བོད་དོན་ཐོག་དོན་དམ་གཡོ་བ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ལྕམ་སྐུ་མཆོག་དང་ཕྱག་སྦྲེལ་རྣམ་པ་ཨ་རིའི་གཞུང་བཅས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་དེ་ཁྲིམས་སུ་གཏན་འབེབས་གནང་བ་སོགས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བ་དེར་སླར་ཡང་ཐུགས་རྗེ་ཆེ་ཞུས་གནང་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ཀྱིས་ཀྱང་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་མ་ཐག་དགའ་བསུའི་འཚམས་འདྲི་ཞུས་གནང་བ་དང་སྦྲགས། ལྕམ་སྐུ་མཆོག་ནས་འདས་པའི་ལོ་བཅུ་ཕྲག་དུ་མ་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་བཀའ་དྲིན་ཆེ་ཅེས་ཞུས་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཉི་མའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཤང་རི་ལ་གསོལ་མགྲོན་ཁང་དུ། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དང་། དེ་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མཇལ་འཕྲད་གནང་མྱོང་བ་རྣམས་གདན་ཞུའི་ཐོག་ཐུགས་རྗེ་ཆེ་ཞུའི་གསོལ་ཚིགས་ཤིག་འདེགས་འབུལ་ཞུས་གནང་འདུག་ཐོག་མར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད། ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་རྣམས་ཚོགས་ཆུང་ལྔ་ལ་ཆ་བགོས་གནང་ནས། ཉེ་ལམ་ཕྱི་ཚེས་3ནས་5བར་ཚོགས་ཆུང་སོ་སོས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོ་སོའི་བཞུགས་གནས་དང་། གྲོས་ཚོགས་ཀྱི་ཚོགས་ཁང་ནང་གྲོས་ཚོགས་འཐུས་མི་ཁྱོན་235མཇལ་འཕྲད་ཞུས་རྗེས་ཐུགས་རྗེ་ཆེ་ཞུའི་གསོལ་ཚིགས་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། BJPསྲིད་དོན་ཚོགས་པའི་ཚོགས་མི། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤཱནྟ་ཀུ་མར་མཆོག་དང་། དེ་བཞིན་རྒྱ་གར་གྱི་མངའ་སྡེ་བི་ཧར་དང་ཨ་རུ་ན་ཅལ། ཀར་ནཱ་ཊ་ཀ། ཨོ་རི་ས། ཨུ་ཏར་ཁཱན། ཧི་མ་ཅལ། ལྡི་ལི་བཅས་ནས་ཡིན་པའི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་གོང་འོག་གི་འཐུས་མི་མང་དག་ཞིག་ཆེད་ཕེབས་གནང་འདུག་ གཞན་ཡང་ལྡི་ལི་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་གཉིས། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་གཙོས་པའི་ལས་བྱེད་རྣམ་པ་བཅས་ལྷན་འཛོམས་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་ཁྱབ་ཁོངས་སྡེ་ཚན་དང་བཅས་པའི་རྩིས་ལོ་2019-20ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཞིབ་དང་བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གཏན་འབེབས་གནང་རྒྱུའི་ལས་རིམ་དེ་མཇུག་སྒྲིལ་ཡོད་པ་རེད། མཐའ་མའི་བཀའ་འཁྲོལ་དེ་སྤྱི་ཟླ་3པའི་གྲོས་ཚོགས་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནང་གི་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཨེ་ཤ་ཡ་ཡར་རྒྱས་ལས་གཞིའི་ཁྲིམས་འཆར་ཁྲིམས་སུ་གཏན་འབེབས་གནང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག་ཁྲིམས་འཆར་དེ་བཞིན་ཕྱི་ལོ་2018ཟླ་བ་12པའི་ཚེས་4ཉིན་གྲོས་ཚོགས་གོང་མ་དང་ཕྱི་ཚེས་12ཉིན་གྲོས་ཚོགས་འོག་མ་བཅས་སོ་སོར་གཏན་འབེབས་བྱུང་བའི་རྗེས་སུ། ཕྱི་ལོ་2018ཟླ་བ་12པའི་ཚེས་31ཉིན་སྲིད་འཛིན་གྱིས་དངོས་སུ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཁྲིམས་འཆར་དེ་བརྒྱུད་བོད་ཕྱི་ནང་གཉིས་སུ་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་མིའི་ཤེས་ཡོན་ཡར་རྒྱས་གཏོང་དགོས་པ་སོགས་འཁོད་པ་ཙམ་དུ་མ་ཟད། བོད་ཀྱི་ཁོར་ཡུག་གཙོ་བོར་དམིགས་ནས་བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལས་གཞི་ཇི་འདྲ་ཞིག་སྤེལ་རུང་རྒྱུན་གནས་ཐུབ་པའི་འཛུགས་སྐྲུན་ལས་གཞི་ཁག་ལག་བསྟར་དགོས་པའི་དོན་ཚན་སོགས་འཁོད་ཡོད་པ་རེད། གཞན་ཡང་བོད་ཀྱི་ཕྱི་རོལ་རྒྱ་བལ་སོགས་ཀྱི་ནང་དུ་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་ལུང་གོམས་གཤིས་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་སྲུང་སྐྱོབ་སླད་རྒྱབ་སྐྱོར་དང་རོགས་རམ་གནང་རྒྱུའི་ལས་གཞི་སོགས་འཁོད་ཡོད་པར་བརྟེན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ཁྱབ་ཁོངས་སློབ་སྡེ་ཁག་ཡོངས་ནས་འདི་ལོའི་སྤྱི་ཟླ་2པའི་ཚེས་27ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། དེ་ཡང་འདི་ལོའི་སྤྱི་ཟླ་2པའི་ནང་ཤེས་རིག་ཚོགས་ཆེན་ཐེངས་7པ་དང་ཕ་མའི་ཚོགས་ཆེན་ཐེངས་2པ་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བ་དང་སྟབས་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་བོད་ཀྱི་སོན་རྩ་བུ་ཕྲུག་རྣམས་འཕྲལ་ཕུགས་ཕན་བདེའི་གཞི་རྩ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་བསྐྲུན་གནང་མཛད་པ་སོགས་རླབས་ཆེན་གྱི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་དང་། བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཕྱིར་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་དེར་བརྟེན་བརྟན་བཞུགས་གོ་སྒྲིག་དང་འབྲེལ་བའི་ཤེས་ཡོན་སྡེ་ཁག་གི་ལས་དོན་ཚོགས་ཆུང་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་ལ་ཐུགས་དམ་ཞུས་སྐབས་སྐུ་ཕྱྭའི་ཞབས་རིམ་དུ་རྩ་གསུམ་ཚོགས་མཆོད་འབུམ་ལྡིར་དང་དམ་ཚིག་རྡོ་རྗེའི་གཟུངས་སྔགས་དུང་ཕྱུར་བཅས་མཛད་དགོས་པའི་ཕེབས་དགོངས་ལྟར། སློབ་གྲྭའི་སྡེ་ཁག་ཡོངས་ནས་གོང་ཞུས་གཟུངས་སྔགས་གསོག་སྒྲུབ་ཙམ་དུ་མ་ཟད། བརྟན་བཞུགས་ལས་དོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་རཱཇ་པུར་དཔལ་ས་སྐྱའི་ཆོས་སྒར་དུ་རྩ་གསུམ་ཚོགས་མཆོད་འབུམ་ལྡིར་གྲ་སྒྲིག་ཁག་ལ་གཟིགས་ཞིབ་ཆེད་བཅར་ཡོད་པ་རེད། དེ་བཞིན་ཕྱི་ཚེས་8ཉིན་ནས་བཟུང་ཉིན་གྲངས་གསུམ་རིང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་འབུམ་ཚོགས་ཡང་གནང་ཡོད་པ་རེད། ཉེ་ལམ་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཡུལ་དེར་རྟེན་གཞི་བྱས་པའི་བོད་མིའི་གཟའ་ཉི་མའི་སློབ་གྲྭ་ཁག་ལ་འཚམས་གཟིགས་གནང་དང་གནང་བཞིན་པའི་ཁྲོད་དུ། ཉེ་དུས་སྦྲ་སེལ་འཇམ་དབྱངས་བློ་འཕེལ་གཟའ་ཉི་མའི་སློབ་གྲྭར་འཚམས་གཟིགས་གནང་གྲུབ་ནས། ཉིན་གཉིས་གོང་ལ་གྲོང་ཁྱེར་ཨན་ཝརབ་ནང་རྟེན་གཞི་བྱས་པའི་ཤེས་རབ་སྣང་བྱེད་གཟའ་ཉི་མའི་སློབ་གྲྭར་འཚམས་གཟིགས་གནང་འདུག་འཚམས་གཟིགས་སྐབས་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སློབ་གྲྭའི་འཛིན་རིམ་མཐོ་བའི་སློབ་ཕྲུག་རྣམས་དང་ལྷན་དུ་ཕན་ཚུན་གོ་བསྡུར་དང་ཉམས་མྱོང་བརྗེ་རེས་གནང་བ་དང་། སྐབས་དེར་དོན་གཅོད་ནས་སློབ་གཉེར་སྦྱང་བརྩོན་གྱི་ཐབས་ཇུས་སོགས་ཀྱི་སྐོར་ལ་ལམ་སྟོན་གནང་ཡོད་པ་རེད། མུ་མཐུད་དོན་གཅོད་མཆོག་གིས་སྦེལ་ཇམ་བོད་རིགས་ཚོགས་པའི་རྒྱུན་ལས་ཚོགས་མི་དང་སློབ་གྲྭའི་འཛིན་སྐྱོང་ལས་བྱེད་རྣམས་དང་ལྷན་དུ་ཚོགས་འདུ་ཞིག་ཚོགས་གནང་བ་མ་ཟད། སློབ་གྲྭའི་དགེ་རྒན་རྣམས་ཐུག་འཕྲད་གནང་སྟེ། དགེ་རྒན་རྣམས་ནས་དང་བླངས་ཐོག་ནས་ཕྱག་ལས་གནང་བར་ཡི་རངས་བསྔགས་བརྗོད་གནང་བ་དང་སྦྲགས། ཕྲུ་གུའི་ཁམས་དང་མོས་པ་ལ་བསྟུན་ནས་སློབ་ཁྲིད་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།